ཡ་ད་སྣང་མཆེད་ཀྱི་རྣམ་པ་110། གྲངས་འདྲེན་དུ་མ་ཡོང་གི་འདུག་བ། ད་སྣང་མཆེད་ཀྱི་རྣམ་པ་དོན་ལ་110་ཡོད་པ་ཡིན་ཏེ། ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་སྣང་མཆེད་ཀྱི་རྣམ་པ་37། བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་སྣང་མཆེད་ཀྱི་རྣམ་པ་34། སངས་རྒྱས་ལ་ཡོད་པའི་ཨ་ནི་ཀ་སྣང་མཆེད་ཀྱི་རྣམ་པ་39་རྣམས་སུ་ཡོད་པའི་ཕྱིར། བྱས་ཙང་ཉན་ཐོས་དང་བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པ་ཟེར་གྱི་འདུག་བ། ད་སངས་རྒྱས་ལ་ཡོད་པ་དང་རྗེས་སུ་མཐུན་པ་ལབ་དགོས་ཡོད་མོད། ཁོ་སངས་རྒྱས་ལ་ཡོད་པ་རེད་བ། སངས་རྒྱས་ལ་ཡོད་པའི་སྣང་མཆེད་ཀྱི་རྣམ་པ་39་རྣམས་སུ་ཡོད་པའི་ཕྱིར། 37་དང་34། 39་དག་ཏུ་བཞེད་ཟེར་དེ་རེད་ད། ད་སྡེ་ཚན་གསུམ་གྱི་ནང་ལ་དང་པོ། ཉན་ཐོས་ལ་ཡོད་པ་རྗེས་སུ་མཐུན་པའི་སྣང་མཆེད་རྣམ་པ་37་དེ་རེད་བ། ད་དེ་ལ་ཡོངས་གྲགས་ཀྱི་བྱང་ཕྱོགས་37་ཟེར་དེ་རེད་ད། ད་བྱང་ཕྱོགས་37་མར་ཁྱབ་པར་བཤད་པ་ལ། དེ་ཡི་དང་པོ་ཉན་ཐོས་ལ་ཡོད་པ་རྗེས་སུ་མཐུན་པའི་སྣང་མཆེད་རྣམ་པ་37་པོ་དེ་ལ། ད་དེ་ལ་ཡང་སྡེ་ཚན་གྱི་མ་ས་བཅད་ནང་བཞིན་འགྲོ་བཞག་ན་ཡག་པོ་ཡོད་རེད། ས་བཅད་འདི་ག་རེ་རེད་ཟེར་དུས། སྒྲ་བཤད་འདྲ་ཞིག་ཡོང་གི་འདུག་བ། དང་པོ་དེ་ལ་སྒྲ་བཤད། 37་པོ་དེ་ལ་ཡ། བྱང་ཕྱོགས་ཕྱོགས་མཐུན་ལབ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན་ད་འདི་རེད། བྱང་ཕྱོགས་ཕྱོགས་མཐུན་ཞེས་བརྗོད་པ་ཡིན་ཏེ། བྱང་ཕྱོགས་ཀྱི་ཕྱོགས་དང་མཐུན་པ་ཟེར་དུས་བྱང་ཕྱོགས་ག་རེ་རེད། དེའི་ཕྱོགས་དང་མཐུན་ཚུལ་ག་རེ་རེད་ཟེར་ན། ཨ་ནི་བྱང་ཕྱོགས་དེ་ཟད་པ་ཤེས་པ་དང་མི་སྐྱེ་བའི་ཤེས་པའི་ཡེ་ཤེས། དེ་ལ་ཡང་ནི་བྱང་ཕྱོགས་ལ་བཞག་ནས་དེ་དང་རྗེས་སུ་མཐུན་པ་ཡིན་སོང་ཙང་ག་རེ་ཟེར་སོང་། བྱང་ཕྱོགས་ཕྱོགས་མཐུན་རེད་སོང་། བྱང་ཕྱོགས་དེ་ཟད་པ་ཤེས་པ་དང་ཨ་ནི་ག་རེ་མི་སྐྱེ་བ་ཤེས་པ། སྡུག་བསྔལ་ད་སྤང་བྱ་ཐམས་ཅད་ཟད་པ་ཟེར་ན་ཡང་མི་འདུག་ཟད་པ་ཤེས་པ། སྡུག་བསྔལ་ཟད་པ་ཤེས་པ། སྡུག་བསྔལ་སླར་མི་སྐྱེ་བ་ཤེས་པ་ལབ་དགོས་རེད་བ། དེ་བླ་ན་མེད་པ་ད་བླ་ན་མེད་པ་ཟེར་ཡང་མི་འདུག་ཁ་ཐུག་ལ་བྱང་ཕྱོགས་ཕྱོགས་མཐུན་བྱེད་པའི་བྱང་ཕྱོགས་དེ་ལ་བཞག་ནས། ཨ་ནི་དེ་དང་རྗེས་སུ་མཐུན་པའི་ག་རེ་ཟེར་སོང་། རྗེས་སུ་མཐུན་པ་ཡིན་སོང་ཙང་ག་རེ། བྱང་ཕྱོགས་ཕྱོགས་མཐུན་ལབ་ཀྱི་འདུག་བ། མཛོད་ལས། ཟད་དང་མི་སྐྱེ་ཤེས་པ་ནི། བྱང་ཕྱོགས་དེ་དང་ཕྱོགས་མཐུན་ཕྱིར། འོ་དེ། དེ་ག་ཚོད་ཡོད་རེད་ཟེར་ན། 37་ཡོད་རེད། འོ་དེ། དེ་ཕྱོགས་མཐུན། ད་དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ། བྱང་ག་རེ་ད་འཕགས་ལམ་ཡན་ལག་བརྒྱད་དང་བྱང་ཆུབ་ཡན་ལག་བདུན་ཟེར་གྱི་རེད་བ། བཞི་ཚད་མ་བྱས་ན། དྲན་པ་ཉེ་བར་བཞག་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི་བྱས་ནས་བཞི་ཚད་མ་གསུམ་འདུག་བ། དབང་པོ་ལྔ། སྟོབས་ལྔ་ཟེར་ནས་ལྔ་ཚད་མ་གཉིས་བྱས། དེ་ནས་བཞི་གསུམ་12་སྒང་ལ་10་བརྒྱབ་ན་ག་ཚོད་རེད་སོང་། 22་རེད་བ། ད་22་སྒང་ལ་འཕགས་ལམ་ཡན་ལག་བརྒྱད་བརྒྱབ་ན་30་ཐམ་པ་རེད་ཟེར་སོང་བ། དེ་ག་བྱང་ཆུབ་ཡན་ལག་བདུན་ཡང་བརྒྱབ་སོང་ན། འོ་37་དེ་ལབ་དགོས་རེད་བ། འོ་དེ་ལྟ་བུ་37་པོ་དེ་ལ་ཡ་བྱང་ཕྱོགས་ཕྱོགས་མཐུན་ལབ་དགོས་ག་རེ་ཟེར་ན། བྱང་ཕྱོགས་དེ་ཨ་ནི་ཟད་པ་ཤེས་པ་དང་མི་སྐྱེ་བའི་ཤེས་པའི་ཡེ་ཤེས་ལ་བཞག་ནས་དེ་དང་རྗེས་སུ་མཐུན་པ་ཡིན་སོང་ཙང་ཨ་ནི་བྱང་ཕྱོགས་ཕྱོགས་མཐུན་ལབ་པ་རེད། ཇི་ལྟར་མཛོད་ཀྱི་ནང་ལ་བྱས་ན་ཟད་དང་མི་སྐྱེ་ཤེས་པ་ནི། བྱང་ཕྱོགས་དེ་དང་མཐུན་ཉིད་32་དེ་ཕྱོགས་མཐུན་ཞེས་གསུངས། ང་ད་སྒྲ་བཤད་དང་འབྲེལ་ཚར་བ་བྱས། ད་ས་བཅད་གཉིས་པ་དེ་བསམ་བློ་ག་རེ་བཏང་དགོས། ད་ས་བཅད་ཟེར་ན་དོན་ཚན་གཉིས་པ་འདྲ་བྱས་ལ་ཡ། ད་རྟེན་གྱི་གང་ཟག་གང་གི་རྒྱུད་ལ་ཡོད་པ་ཟེར་ད། བྱང་ཕྱོགས་37་པོ་དེ། རྟེན་གྱི་གང་ཟག་གང་གི་རྒྱུད་ལ་ཡོད་རེད་ཟེར་ན། ད་རྟེན་གྱི་གང་ཟག་སོ་སོ་སྐྱེ་བོ་དང་འཕགས་པ་ག་བ་བར་དུ་ཡོད་རེད། དཔེར་ན་ང་ཚོ་ཐེག་ཆེན་སེམས་བསྐྱེད་ཡིན་ནའི་ཐེག་ཆེན་སེམས་བསྐྱེད་སྐྱེ་བའི་རྟེན་ཡོད་རེད་བ། རྟེན་འདི་ལ་ལུས་རྟེན་དང་སེམས་རྟེན་ཟེར་གྱི་ཡོད་བ། ལུས་རྟེན་བྱས་ནས་འགྲོ་བ་རིགས་དྲུག་ལྔ་ལ་བཤད་ཀྱི་ཡོད་བ། དེ་ནང་བཞིན་ད་བྱང་ཕྱོགས་37་པོ་དེའི་ལུས་རྟེན་དེ་ལ་ཡ། ཨ་ནི་སྐྱེ་འཕགས་ག་རེ་རྒྱུད་ལ་ཡོད་རེད། ད་རྟེན་གྱི་གང་ཟག་འགྲོ་བ་རིགས་དྲུག་ཟེར་ན་ཡང་མི་འདུག་སྐྱེ་འཕགས་ཟེར་ན་ཡང་མི་འདུག་ག་རེ་རྒྱུད་ལ་ཡོད་རེད་ལབ་ན། ད་རྟེན་གྱི་གང་ཟག་གང་གི་རྒྱུད་ལ་ཡོད་པ་ཟེར་ན། ད་དོན་ཚན་གཉིས་པ་ཟེར་ན་ས་བཅད་གཉིས་པ་དེ་འདྲ་ཅིག་ངེས་ན་ཡག་པོ་ཡོད་རེད། འོ་ད་དེའི་བྱང་ཕྱོགས་37་པོ་དེ། རྟེན་གྱི་གང་ཟག་འཕགས་པའི་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་ཡིན་ཏེ། སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད། འཕགས་པའི་རྒྱུད་ལ་ཡོད་རེད། འཕགས་པ་ཐམས་ཅད་དང་སོ་སོ་སྐྱེ་བོ་ཐམས་ཅད། ད་སོ་སོ་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་ཡོད་ཟེར་ཐག་གཅོད་བཏང་པ་ཡིན་ན། སོ་སོ་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་མེད་པ་དང་ལམ་མ་ཞུགས་ནས་མེད་པའི་ཞེ་ན། རེད་བ། འཕགས་པ་ཐམས་ཅད་དང་ག་རེ་ཟེར་སོང་། སོ་སོ་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་ཡོད་ལབ་པ་རེད་བ། འཕགས་པ་ཐམས་ཅད་ཀྱི་རྒྱུད་ལ་མེད་པ་དང་། ས་མཉམ་གཞག་ཡེ་ཤེས་ལ་མེད་པའི་ཕྱིར། སོ་སོ་སྐྱེ་བོ་ཐམས་ཅད་ཀྱི་རྒྱུད་ལ་མེད་པ་དང་ལམ་མ་ཞུགས་ནས་མེད་པའི་ཕྱིར་ལབ་ན། ལན་ག་རེ་རྒྱག་གི་རེད། དེ་འདྲ་ཞིག་རྟགས་གསལ་བཏང་ན་བཏང་ཡ་འདུག་བ། སྤྱིར་བཏང་ད་འཕགས་པའི་རྒྱུད་ལ་ཡོད་རེད། སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད་ཟེར་ལབ་ཡ་དེ་རེད་བ། དེ་བྱས། རྟེན་གྱི་གང་ཟག་ཅིག་ནི་འཕགས་པའི་རྒྱུད་ལ་ཡོད་རེད། ཨ་ནི་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་རེད། ད་ལྟ་འགྲིག་གི་རེད། ད་འདི་གི་ཁུངས་དེ་ལ་ཡང་འཕགས་པས་གཟིགས་པ་ཉི་ཁྲི་སྣང་བ་རེད་པས། ཉི་སྣང་ལས་འཕགས་པའི་གང་ཟག་ཐམས་ཅད་ཤེས་ཤིང་རྗེས་སུ་ཤེས་པར་འགྱུར་བ་དང་ཞེས་གསུངས། བྱང་ཆུབ་ཕྱོགས་མཐུན་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་བྱང་ཆུབ་ཐོབ་པ་རེད་ཟེར་གྱི་རེད་པ། འོ་འདུག་ཟེར་ནས་འཕགས་པའི་གང་ཟག་ཐམས་ཅད་ཤེས་ཤིང་རྗེས་སུ་ཤེས་པར་འགྱུར་བ་དང་། ད་འགྲེལ་པ་བྱེད། ད་འོ་ན་དེ་ན་ལམ་གྱི་མཚམས་གང་ནས་འཇོག་པ་ཡིན་ཞེ་ན། ད་དེ་རེད། ས་མཚམས་དེ་རེད། བྱང་ཆུབ་ཕྱོགས་མཐུན་པོ་དེ་ད་ས་མཚམས་ག་བ་ག་བ་ལ་ཡོད་རེད། ད་སྡེ་ཚན་གསུམ་པ་རེད་ཟེར་སོང་བ། ས་བཅད་གསུམ་པ་ག་རེ་ཟེར་ཏེ། བྱང་ཆུབ་ཕྱོགས་མཐུན་པོ་དེ་ལམ་གྱི་ས་མཚམས་ག་བ་ག་བ་ལ་ཡོད་རེད་ལབ་པ་ཡིན་ན། ད་དེ་ལ་ཡང་མཛོད་ཀྱི་བཤད་སྟངས་དང་མངོན་པ་ཀུན་བཏུས་ཀྱི་བཤད་སྟངས་ད་མི་འདྲ་བ་ཁ་ཤས་ཡོང་གི་འདུག་བ། ད་དང་པོ་མཛོད་ལུགས་ཀྱི་བྱས་པ་ཡིན་ན། མཛོད་པ་ལྟར་ན། སྡེ་ཚན་དང་པོ་དེ་ཚོགས་ལམ་བྱེད། སྡེ་ཚན་དང་པོ་ག་རེ་རེད། དྲན་པ་ཉེ་བར་བཞག་པ་བཞི་དེ་ཚོགས་ལམ་བྱེད། དེ་ནས་སྡེ་ཚན་བཞི་གོ་རིམ་བཞིན་དུ་སྦྱོར་ལམ་དྲོད་ཚོགས་བཞི་དང་ཟེར་དུས། བཞི་ལ་ཡོད་རེད་ཟེར་དུས་ག་ལ་ཡ། དེ་ནས་འོག་ན་ག་རེ་རེད། ཡང་དག་སྤོང་བ་བཞི་པོ་དེ་སྦྱོར་ལམ་དྲོད་བྱེད། རྫུ་འཕྲུལ་གྱི་རྐང་པ་བཞི་པོ་དེ་རྩེ་མོ་བྱེད། དབང་པོ་ལྔ་དེ་བཟོད་པ་བྱེད། ཨ་ནི་སྟོབས་ལྔ་དེ་ཆོས་མཆོག་ལ་བཞག་གི་རེད། ད་མཛོད་ལུགས་ཀྱི་བཤད་སྟངས་རེད་ད། འདུག་སེ་བྱེད། འཕགས་ལམ་ཡན་ལག་དེ། འཕགས་ལམ་ཡན་ལག་བརྒྱད་ཡོད་རེད་བ། ཐོབ་ལམ་བྱེད། ད་ལྟ་ན་མཛོད་ལུགས་ཀྱི་ནི་འཕགས་ལམ་ཡན་ལག་བརྒྱད་ཐོབ་ལམ་སྦྱར་ནས་བཤད་པ་རེད་བ། འདུག་སེ་བྱེད། བྱང་ཆུབ་ཡན་ལག་དེ་སྒོམ་ལམ་ནས་འཇོག་པ་ཡིན་ཏེ། ད་འཇོག་པར་བཤད་དེ། དེ་ཉིད་ལས་ཟེར་ནས་མཛོད། ད་མཛོད་གནས་དྲུག་པ་ནང་ལ་ཡོད་རེད། སྡེ་ཚན་བདུན་ནི་གོ་རིམ་བཞིན། ད་ད་གིན་ང་ཚོ་བྱང་ཆུབ་ཕྱོགས་མཐུན་པོ་སྡེ་ཚན་ག་ཚད་འདུག་སྡེ་ཚན་བདུན་འདུག་བ། བཞི་བྱས་པ་ག་ཚད་རེད་སོང་། གསུམ། ལྔ་བྱས་པ་གཉིས། ཨ་ནི། བརྒྱད་བྱས་པ་གཅིག་དང་དྲུག་བྱས་པ། བདུན་བྱས་པ་གཅིག་རེད་བ། བརྒྱད་བྱས་པ་སྡེ་ཚན་གཅིག་བདུན་བྱས་པ་སྡེ་ཚན་གཅིག་གཉིས་རེད་སོང་བ། ཨ་ནི་ལྔ་བྱས་པ་སྡེ་ཚན་གཉིས་བྱས་ནས་ག་ཚད་བཞི་རེད་སོང་བ། བཞི་བྱས་པ་སྡེ་ཚན་གསུམ་ཡོད་བ། ད་ལྟ་བདུན་རེད་སོང་། སྡེ་ཚན་བདུན་པོ་དེ། འོ་སྡེ་ཚན་བདུན་པོ་དེ་ག་ལ་སོང་། སྡེ་ཚན་བདུན་ནི་གོ་རིམ་བཞིན། ལས་ནི་དང་པོ་པ་དག་དང་ཟེར་དུས་ན། སྡེ་ཚན་དང་པོ་དྲན་པ་ཉེ་བར་བཞག་པ་བཞི་དེ་ལས་དང་པོ་བ་ཚོགས་ལམ་སྒང་ལ་བཞག་གི་རེད། ངེས་འབྱིན་ཆ་མཐུན་རྣམས་དང་ནི། སྒོམ་དང་མཐོང་ལ་རབ་ཏུ་ཕྱེ་ཟེར་གྱི་འདུག་བ། ངེས་འབྱིན་ཆ་མཐུན་བཞི་བྱས། ཨ་ནི་སྒོམ་ལམ་བྱས་མཐོང་ལམ་ལ་ཡང་རབ་ཏུ་ཕྱེ་བ་ཟེར་དུས་ས་དེ་དང་དེ་ལ་ཡང་བཞག་གི་རེད་ཟེར་བ། དེ་དང་དེ་རབ་ཏུ་ཕྱེ་བ་དེ་དང་རབ་ཏུ་ཕྱེ་བ་ཟེར་དུས་དེ་ཙམ་ལ་དགོས་རེད་བ། དེ་བྱས། ཞེས་གསུངས། ད་འདི་མཛོད་ལུགས་ཀྱི་བཤད་སྟངས་དེ་རེད། ཨ་ལས་མ་གཞི་ཀློག་ཞུ་ཡ་དང་པོ། ད་ཀུན་བཏུས་བྱས་ན། མངོན་པ་ཀུན་བཏུས་བྱས་ན་ག་ལ་སོང་། ཐེག་པ་ཆེན་པོ་སྤྱིའི་དབང་དུ་མཛད་པ་ཡིན་ན། སྡེ་ཚན་དང་པོ་གསུམ་རིམ་པ་བཞིན་དུ་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་ལ་བཞག་གི་རེད། སྡེ་ཚན་དང་པོ་གསུམ་ལ་ག་རེ་རེད་ཟེར་ན། ད་གཞི་ཚད་མ་གསུམ་ཡོད་བ། དྲན་པ་ཉེ་བར་བཞག་པ་བཞི། ཚོགས་ལམ་ཆུང་ངུ་བྱས། ཡང་དག་སྤོང་བ་བཞི་པོ་དེ་ཚོགས་ལམ་འབྲིང་བྱས། རྫུ་འཕྲུལ་གྱི་རྐང་པ་བཞི་པོ་དེ་ཚོགས་ལམ་ཆེན་པོ་བྱས། སྡེ་ཚན་དང་པོ་གསུམ་རིམ་པ་བཞིན་དུ་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་ནས་དང་། བར་པ་གཉིས་སྦྱོར་ལམ་ནས་ཐོབ་པར་བཤད་དེ། བར་པ་གཉིས་ག་རེ་རེད། དབང་པོ་ལྔ། སྟོབས་ལྔ་དེ། དབང་པོ་ལྔ་དེ་སྦྱོར་ལམ་དྲོད་དང་རྩེ་མོའི་སྐབས་ལ་བྱེད། སྟོབས་ལྔ་པོ་དེ་ཨ་ནི་ག་རེ་རེད། བཟོད་པ་དང་ཆོས་མཆོག་བྱེད། འོ་ད་དུ་འཇུག་འགྲེལ་ལས། འདི་འཇུག་འགྲེལ་ད་ལྟ། ད་འདི་འཇུག་འགྲེལ་འདི་གཞུང་ག་རེ་ཡིན་མིན་གསལ་པོ་ཅིག་ངེས་མ་སོང་། ཁྱེད་རང་གསེར་ཕྲེང་ནང་ཡང་འཇུག་འགྲེལ་ལས་ལུང་དྲངས་འདུག་བ། དེ་འཇུག་འགྲེལ་དེ་འཇུག་པ་རང་འགྲེལ། ད་དུ་སུ་ཞིག་ད་ལྟ་རག་མ་སོང་། འཇུག་པ་རང་འགྲེལ་དང་། ཡང་ན་ད་ལྟ་ག་རེ་ཟེར་དགོས་རེད་དེ། རྗེ་བཙུན་རེད་མདའ་བ་གིས་ཨ་ནི་དབུ་མ་འཇུག་པའི་གི་འགྲེལ་པ་བྱས་པ་རེད་བ། དེ་ཚོ་ནང་ལ་བཙལ་ཡས་དེ་ད་ལྟ་རག་མ་སོང་། བྱས་ཙང་དེ་ཡིན་དུས་འཇུག་འགྲེལ་དེ་གཞུང་ག་རེ་ནས་ཁུངས་དྲངས་པ་ཧ་གོ་གི་མི་འདུག་གསེར་ཕྲེང་ནས་འཇུག་འགྲེལ་ལས་ལུང་ད་ག་རེ་དྲངས་ཡོད་རེད་བ། འོ་ད་དུ་ཟིན་ད་འཇུག་འགྲེལ་ནང་ལ་ག་རེ་གསུངས་ཡོད་རེད་ཟེར་དུས། སྡེ་ཚན་དང་པོ་གསུམ་དེ་རིམ་པ་བཞིན་དུ་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་ནས་བཞག་ཡོད་རེད། བར་པ་གཉིས་ད་གིན་ལབ་པ་ནང་བཞིན་ནས། དབང་པོ་ལྔ་དེ་སྦྱོར་ལམ་དྲོད་རྩེ་དང་སྟོབས་ལྔ་དེ་སྦྱོར་ལམ་བཟོད་མཆོག་གཉིས་ལ་བཞག་ཡོད་རེད། ད་ཕྱི་མ་གཉིས་དེ་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་བརྒྱད་གཉིས་པོ་རེད་བ། རིམ་པ་བཞིན་དུ་མཐོང་ལམ་དང་སྒོམ་ལམ་ནས་འཕགས་ལམ་ཡན་ལག་བརྒྱད། མ་རེད། བྱང་ཆུབ་ཡན་ལག་བདུན། མཐོང་ལམ་དང་འཕགས་ལམ་ཡན་ལག་བརྒྱད། སྒོམ་ལམ་ནས་བཤད་དེ་དེ་ཉིད་ལས་འདིར་ད་འདི་འཇུག་འགྲེལ་གྱི་ཚིག་འདི་རེད། དེ་ལ་སེམས་བསྐྱེད་པ་དང་པོ་ན་དྲན་པ་ཉེ་བར་བཞག་པ་བསྒོམ་ལ། ད་ཚོགས་ལམ་ཆུང་ངུ་རེད་བ། གཉིས་པ་ན་ཡང་དག་པར་སྤོང་བའོ། གསུམ་པ་ནི་རྫུ་འཕྲུལ་གྱི་རྐང་པའོ། ཞེས་གསུངས། སྡེ་ཚན་དང་པོ་གསུམ་དེ་ཚོགས་ལམ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་ལ་བཞག་པའི་ཁུངས་དེ་བྱས། ད་དེ་ནས་དབུས་མཐར་ཟེར་དུས། ད་གིན་ང་ཚོ་དབང་པོ་ལྔ་དེ་ གྲོལ་ཚུལ་གཉིས་དང་སྟོབས་ལྔ་དེ་བཟོད་མཆོག་གཉིས་ལ་སྦྱར་ཡིན་པ། ད་དེ་ཡི་ཁུངས་དེ་ལ་ཡང་དབུས་མཐའ་ལས། དབང་པོ་ལྔ་དང་སྟོབས་རྣམས་དང་། ངེས་འབྱེད་ཆ་མཐུན་གཉིས་གཉིས་སོ་ཟེར་ད་དབུས་མཐའ་ནང་ལ་བརྩིས་པ་འདུག་བ། དབང་པོ་ལྔ་དང་སྟོབས་ལྔ་དེ་ག་རེ་ལབ་སོང་། བྱས་ཙང་ངེས་འབྱེད་ཆ་མཐུན་གཉིས་གཉིས་ལབ་པ་ཡིན་ན་དབང་པོ་ལྔ་དེ་ངེས་འབྱེད་ཆ་མཐུན་དང་པོ་གཉིས་དེ་བྱེད། སྦྱོར་ལམ་དྲོད་དང་རྩེ་མོ་གཉིས་དེ་བྱེད། སྟོབས་ལྔ་པོ་དེ་ངེས་འབྱེད་ཆ་མཐུན་ཕྱི་མ་གཉིས་ཟེར་དུས་ག་རེ། བཟོད་པ་དང་ཆོས་མཆོག་གཉིས་བྱེད། འདུག་བྱེད། ཞེས་དང་། རྒྱན་ལས། རྒྱལ་སྲས་བྱང་ཆུབ་ཕྱོགས་མཐུན་པ། བསླབ་པ་སྣ་ཚོགས་ཐམས་ཅད་ནི། རྟག་ཏུ་མཐོང་བའི་ལམ་དེ་དང་། ལྷན་ཅིག་ཏུ་ནི་ཐོབ་པར་འདོད། ད་འདི་བྱང་ཆུབ་ཡན་ལག་བདུན་དང་འཕགས་ལམ་ཡན་ལག་བརྒྱད་གཉིས་ཀྱི་ས་མཚམས་ལ་བཤད་ཀྱི་འདུག་བ། འོ་འདུག་ཟེར་ནས་ཞེས་གསུངས་པའི་དགོངས་པའོ། འོ་འདི་དེ་རེད་དེ། ས་བཅད་གསུམ་པ་ཟེར་ན་ཡང་མི་འདུག་དོན་ཚན་གསུམ་པ་ག་རེ་ལབ་སོང་། བྱང་ཆུབ་ཕྱོགས་མཐུན་པོ་དེ་ས་མཚམས་ག་བ་ག་བ་ག་ལ་ཡོད་རེད་ཟེར་ན་ད་ག་རེ་ལབ་སོང་ཡ། མཛོད་ལུགས་བཤད་སྟངས་དང་ཀུན་བཏུས་ཀྱི་བཤད་སྟངས་མི་འདྲ་ཁག་གཉིས་བཏོན་སོང་། ད་ད་ལྟ་ང་ཚོས་དང་པོ་མཛོད་ལུགས་ལ་བཤད་པ་ཡིན་ན། དོགས་གཅོད་བྱས་པ་ཡིན་ན་ད་དོགས་གཅོད་བྱེད་ཡ་ཡོད་རེད། ད་ད་ལྟ་ང་ཚོ་དྲི་མ་ཉེར་བཞག་གི་མཚན་ཉིད་ག་རེ་བཞག་སོང་དེ་མགོ་ཚོས་པ་བྱེད་དགོས་རེད། ད་དོགས་གཅོད་ཡོང་བ་ལ། དང་པོ་དེ་དྲི་མ་ཉེར་བཞག་གི་མཚན་ཉིད། ཡང་དག་སྤོང་བ་གི་མཚན་ཉིད། རྫུ་འཕྲུལ་གྱི་རྐང་པ་གི་མཚན་ཉིད། དབང་པོ་གི་མཚན་ཉིད་ཡོང་གི་རེད་བ། དྲི་མ་ཉེར་མཚན་ཉིད་མཐའ་དཔྱོད་ག་རེ་བཞག་བཞག་རང་གི་དམིགས་ཡུལ་དུ་གྱུར་པའི་ལུས་རྩལ་34་པོ་གང་རུང་ལ་དམིགས་ནས། རང་སྤྱིའི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་མཆོག་གི་མཁྱེན་པ་ཟེར་གྱི་འདུག་བ། དྲི་མ་ཉེར་བཞག་གི་མཚན་ཉིད། ད་དེ་ང་ཚོ་ད་ལྟ་མཛོད་ལུགས་བྱས་ན་དྲི་མ་ཉེར་བཞག་ག་བ་ནས་བཞག་སོང་། སྡེ་ཚན་དང་པོ་དེ་ཚོགས་ལམ། དེ་འགྲིག་པ་བྱེད། ད་དེ་ནས་སྡེ་ཚན་བཞི་པོ་དེ་གོ་རིམ་བཞིན་དུ་སྦྱོར་ལམ་དྲོད་སོགས་བཞི་ལ་བཞག་ཚར་སོང་བ། ད་དེའི་འོག་ལ་སྡེ་ཚན་གཉིས་པ་ག་རེ་རེད། ཡང་དག་སྤོང་བ། ཡང་དག་སྤོང་བ་གི་ས་མཚམས་ལ་ག་བ་བཞག་ཚར་སོང་། སྦྱོར་ལམ་དྲོད་ནས་བཞག་ཚར་སོང་བ། བྱས་ཙང་སྦྱོར་ལམ་དྲོད་ནས་བཞག་པ་ཡིན་ན་ཡང་དག་སྤོང་བ་གི་མཚན་ཉིད་ག་རེ་རེད། ཡ། རང་ལུགས་ནས་སྤང་གཉེན་ལ་བླང་དོར་བྱ་བར་སྤྲོ་བའི་བརྩོན་འགྲུས་སུ་གྱུར་པའི་ལམ་མཆོག་གི་མཁྱེན་པ་ཟེར་གྱི་འདུག་བ། ཡང་དག་སྤོང་བ་གི་མཚན་ཉིད། ད་གྲུབ་མཐའ་གོང་མ་གཅིག་གི་ཡིན་ན་ས་མཚམས་ཚོགས་ལམ་ཆུང་ངུ་ནས་སངས་རྒྱས་ཀྱི་ས་ཡི་བར་དུ་བཞག་ཡིན་གྱི་འདུག་བ། བྱས་ཙང་དེ་ཡིན་དུས་བྱས་ཙང་ཡང་སྤང་གཉེན་བླང་དོར་དང་བཅས་པའི་སྤྲོ་བའི་བརྩོན་འགྲུས་སུ་གྱུར་པའི་ལམ་མཆོག་གི་མཁྱེན་པ་ཡང་དག་སྤོང་བ་གི་མཚན་ཉིད་ཡིན་པ་ཡིན་སོང་ཙང་། དེ་ཆོས་ཡོད་ཀྱི་ཡང་སྦྱོར་ལམ་དྲོད་ནས་བཞག་པ་ཡིན་པར་ཐལ། སྦྱོར་ལམ་དྲོད་ནས་མ་ཡིན་པར་ཐལ། ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར། ཚོགས་ལམ་ནས་ཡོད་པའི་ཕྱིར། ཡོད་པ་དང་སྤང་གཉེན་ལ་ཨ་ནི་མཚན་ཉིད་ག་ལ་སོང་། བླང་དོར་བྱེད་པའི་སྤྲོ་བའི་བརྩོན་འགྲུས་སུ་གྱུར་པའི་ལམ་མཆོག་གི་མཁྱེན་པ་དེ་ཡང་ཚོགས་ལམ་ནས་ཡོད་པའི་ཕྱིར། སྤང་གཉེན་ལ་བླང་དོར་བྱེད་པའི་སྤྲོ་བའི་བརྩོན་འགྲུས་སུ་གྱུར་པ་ཟེར་དུས་གང་ལ་ཡང་དཔེར་ན་བདེན་པ་བཞི་ལ་སྦྱར་བ་ཡིན་ན་སྡུག་ཀུན་གྱི་སྤང་བྱ་དང་སྒོམ་ལམ་གྱི་བླང་བྱ། དེ་འདྲའི་གི་འབྱེད་པར་སྤྲོ་བའི་བརྩོན་འགྲུས་སུ་གྱུར་པའི་ལམ་མཆོག་གི་མཁྱེན་པ་དེ་ཡང་ཚོགས་ལམ་ནས་འཇུག་པའི་ཕྱིར། བརྗོད་ན་དེ་ནི་སྦྱོར་ལམ་དྲོད་ནས་བཞག་པ་མ་ཡིན་པར་ཐལ། མ་ཡིན་པར་ཚོགས་ལམ་ནས་ཡོད་པའི་ཕྱིར། འདི་ལྟར་སེ་བཏང་ཡོང་དགོས་ཏེ། ད་ལྟ་ལ་སོང་། མཛོད་ནས་བྱས་ནས་ག་ལ་སོང་། སྡེ་ཚན་འདི་ནི་གོ་རིམ་བཞིན། ལས་ནི་དང་པོ་པ་དག་དང་ཞེས་ཏེ། དྲི་མ་ཉེ་བར་བཞག་པ་ཞེས་ཏེ་ཚོགས་ལམ་དུ་བྱེད། ངེས་འབྱིན་ཆ་མཐུན་རྣམས་དང་ནི། སྒོམ་དང་མཐོང་ལ་རབ་ཏུ་བཤད་ཟེར་ཏེ། བྱས་ན་ངེས་འབྱིན་ཆ་མཐུན་སྦྱོར་ལམ་བཞི་པོ་དེ་ལ། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ་དང་སྟོབས་ལྔ་བཞི་པོ་དེ་སྦྱོར་ལམ་དྲོད་སོགས་བཞི་ནས་བཞག་པ་ཡིན་པར་ཐལ། མ་ཡིན་པར་ཐལ། ད་ལྟ་དེ་ཡང་དག་སྤོང་བ་དེ་ཡང་ཚོགས་ལམ་གྱི་སྐབས་སུ་ཡོད་པའི་ཕྱིར། ཡོད་པར་ཐལ། སྤང་གཉེན་ལ་བླང་དོར་བྱེད་པའི་སྤྲོ་བའི་བརྩོན་འགྲུས་སུ་གྱུར་པའི་ལམ་མཆོག་གི་མཁྱེན་པ་དེ་ཡང་དག་སྤོང་བ་གི་མཚན་ཉིད་ཡིན་པ་གང་ཞིག་དེ་ཚོགས་ལམ་གྱི་སྐབས་སུ་ནི་ཡོད་པའི་ཕྱིར། དེ་ལྟར་སེ་བཏང་ཡོང་གི་རེད། བྱས་ཙང་འདི་ལ་ཡང་གཟིགས་སང་ཟིན་ཡས་གཅིག་ནང་དུ་འདི་ཁ་ཐོག་གི་ད་ལྟ་ང་ཚོ་མཆིམས་མཛོད་གནས་དྲུག་པ་ཁ་ཐོག་ལ་ག་རེ་གསུངས་ཡོད་རེད་ཟེར་ན་བྱས་ན། མཆིམས་མཛོད་ཁོ་རང་ནས་གསུང་སྟངས་གཅིག་ངོ་དུས། ངེས་འབྱིན་ཆ་མཐུན་དྲུག་པར་གྱུར་པའི་གནས་སྐབས་སུ་ཡང་དག་སྤོང་བ་བཞི་སྟེ་ལབ་ཀྱི་འདུག་མཆིམས་མཛོད་ཁོ་རང་ནས་བྱས་ནས། བྱས་ཙང་ངེས་འབྱིན་ཆ་མཐུན་དྲུག་པར་གྱུར་པའི་གནས་སྐབས་སུ་སྦྱོར་ལམ་དྲོད་ཀྱི་གནས་སྐབས་སུ་ཡང་དག་སྤོང་བ་བཞག་དགོས་རེད། བཞག་དགོས་རྒྱུ་མཚན་བཀོད་ཡོང་དུས་ག་ལ་ཡང་དམིགས་པ་དང་རྣམ་པ་ཁྱད་པར་ཐོབ་པའི་རྒྱུ། ག་ཟེར། ཁྱད་པར་ཐོབ་པའི་རྒྱུ་བརྩོན་འགྲུས་སྤེལ་བའི་ཕྱིར་རོ་བལྟ་དགོས་ཀྱི་འདུག་དམིགས་པ་དང་རྣམ་པའི་ཁྱད་པར་ཐོབ་པའི་ཕྱིར་ན་དེ་ཡིན་དུས་ཁྱད་པར་ཐོབ་པ་ཟེར་དུས་ག་ལ་ཡང་སྤང་གཉེན་ལ་བླང་དོར་བྱེད་པའི་སྤྲོ་བའི་བརྩོན་འགྲུས་ཙམ་གཅིག་ལ་མ་བཞག་པ་བྱས་ནས་བརྩོན་འགྲུས་ཁྱད་པར་བ་གཅིག་ལ་བཞག་གི་རེད། ད་དེ་ནས་མཛོད་ལུགས་བཤད་སྟངས་བཤད་དགོས་མེད་འགྲོ། མཛོད་ལུགས་ལ་བྱས་པ་ཡིན་ན་ད་གིན་གྲུབ་མཐའ་གོང་མ་ལབ་པ་ནང་བཞིན་ཟེར་ནས་ག་རེ་ཟེར་སོང་། སྤང་གཉེན་ལ་བླང་དོར་བྱེད་པའི་བརྩོན་འགྲུས་སུ་གྱུར་པའི་ལམ་མཆོག་གི་མཁྱེན་པ་དེ་ཙམ་ལ་མ་བཞག་པ་བྱས་ནས་ཨ་ནི་ག་ལ་སོང་། སྤང་གཉེན་ལ་བླང་དོར་བྱེད་པའི་བརྩོན་འགྲུས་ཙམ་ཚོགས་ལམ་དུ་ཡོད་པ་བྱས། དེ་ལས་བརྩོན་འགྲུས་ཁྱད་པར་བ་ཅིག་ལ་འཇོག་གི་ཡོད་པ་ཡིན་སོང་ཙང་། ད་གིན་མཆིམས་མཛོད་ཀྱི་ལུང་དྲངས་བྱས་ནས། དེ་འདྲ་ཡང་ལབ་མཁན་ཡོང་གི་འདུག་བ། རྟགས་གསལ་བཏང་དུས་བཏང་བྱེད། དེ་ནས་གཉིས་པ་ག་རེ་རེད། ཡང་དག་སྤོང་བ། རྫུ་འཕྲུལ་གྱི་རྐང་པའི་མཚན་ཉིད་ག་རེ་རེད། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་བྱེད་བརྒྱད་དང་ལྡན་པས་ཟེར་གི་འདུག་ལྟས་ངན་སུ་སྤྱོད་པའི་ལམ་ཞུགས་ཀྱི་མཁྱེན་པ་དེ་ཡང་ཨ་ནི་སྦྱོར་ལམ་ག་པ་ནས་བཞག་རེད། རྩེ་མོ་ནས་བཞག་པ་རེད། དེ་ཕྱི་ལ་ཚོགས་ལམ་ནས་ཡོད་པའི་སྐྱེས་པ་རེད། གྲུབ་མཐའ་གོང་མ་ཅིག་ནི་ས་མཚམས་ཨ་ཞེ་ལབ་དང་། ཨ་ཞེ་ཡིན་ནི་ཚོགས་ལམ་ནས་སངས་རྒྱས་ས་ཡི་བར་དུ་བཞག་པ་རེད་བ། བྱས་ཙང་དེ་ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་བྱེད་བརྒྱད། ཨ་ནི་ག་སུ་སོང་། འོ་དུ་སུ་ནི་སྤང་གཉེན། འདུ་བྱེད་བརྒྱད་ལ་ག་རེ་སུ་སོང་། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་བྱེད་བརྒྱད་དང་ལྡན་པའི་གི་འོ་དུ་ལྟས་ངན་སུ་སྤྱོད་པའི་ལམ་ཞུགས་ཀྱི་མཁྱེན་པ་ཙམ་དེ་ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར། བྱས་ན་དེ་ཡོད་པ་ཡིན་སོང་ཙང་སྦྱོར་ལམ་དྲོད་རྩེ་མོ་ནས། འོ་རྩེ་མོ་ནས་ས་མཚམས་འཇོག་པ་མི་འཐད་པར་ཐལ། དེ་ཚོགས་ལམ་དང་སྦྱོར་ལམ་དྲོད་ནས་ཡོད་པའི་ཕྱིར། ཡོད་པ་དང་མཚན་ཉིད་དེ་ག་རེ་རེད། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་བྱེད་དང་ལྡན་པའི་ལྟས་ངན་སུ་སྤྱོད་པའི་ལམ་ཞུགས་ཀྱི་མཁྱེན་པ་དེ་ཡོད་པའི་ཕྱིར། འོ་ད་ད་ཚོད་དེ་ནས་གཏོང་བསྡད་ཀྱི་འདུག་ཨ་འདྲ་འདུག་སེ་བྱེད། དེ་ནས་གཉིས་པ་ག་རེ་གསུམ་པ་དེ། གསུམ་པ་དེ། དབང་པོ་ལྔ་རེད་པས། དབང་པོ་ལྔ་རེད་བ། དབང་པོ་ལྔ་པོ་དེ་དྲོད་བྱེད། མ་རྩེ་བཟོད་པ་བྱེད། སྟོབས་ལྔ་པོ་དེ་ག་རེ་རེད། ཆོས་མཆོག་ལ་སྦྱར་བ་རེད་བ། བྱས་ཙང་དབང་པོ་ལྔ་གི་མཚན་ཉིད་ག་རེ་བཞག་སོང་། སྦྱོར་ལམ་དྲོད་ཡན་ཆད་ཐོབ་པས། ད་སྦྱོར་ལམ་དབང་པོ་ལྔ་དང་འགྲིག་གི་འདུག་བ། སྦྱོར་ལམ་དྲོད་ཡན་ཆད་ཐོབ་པས། རང་འབྲས་འཕགས་ལམ་བཅས་པ་ལ་རང་དབང་དུ་གྱུར་པའི་དད་སོགས་དབང་པོ་ལྔ་པོ་གང་རུང་དུ་གྱུར་པའི། གང་རུང་དུ་གྱུར་པའི་མཁྱེན་པ་ཅིག་ལ། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་རྣམ་བྱང་གི་དབང་པོ་གི་མཚན་ཉིད་ཟེར་གི་འདུག་བ། དེ་ས་མཚམས་ག་པར་འགྲིག་སོང་། ད་ལྟ་འགྲིག་སོང་། ཨོ་དེ་བཞིན་གྱི་མ་རེད། དེ་རྨི་ལམ་སྔོན་སོང་སྐད་ཆ་བཤད་པ་རེད། རྨི་ལམ་སྔོན་མ་སོང་ཡིན་ན་ག་རེ་རེད། སྦྱོར་ལམ་དྲོད་ཡན་ཆད་ཐོབ་པ་རེད་བ། སྦྱོར་ལམ་དྲོད་ཡན་ཆད་ཐོབ་ཡོང་དུས་ག་རེ་རེད། བཟོད་པ་ནི་བཞག་དགོས་རེད། འོ་ད་འདུག་སེ། བྱང་ཆུབ་སོ་བདུན་ནང་ཚན་གྱུར་རྣམ་བྱང་གི་དབང་པོ་གི་མཚན་ཉིད། དེ་འགྲིག་པ་བྱེད། ད་ཡིན་ན་འདི་ལ་དོགས་གཅོད་གཉིས་པ་ག་རེ་བྱེད་དགོས་རེད་ཟེར་ན། སྐབས་བཞི་པའི་མཐའ་དཔྱོད། འདི་འོག་གི་ཤོག་གྲངས་123ཞིག་འདུག་བ། 123། 123། ད་དེ་ནི་མ་མཚན་ཉིད་བཞག་ན་ཀློག་ཀྱང་འགྲིག་དབང་པོ་ལྔ་ཡི་མཚན་ཉིད་བཞག་ཡོང་དུས། ལྔ་པ་ནི་ཟེར་གི་འདུག་བ། གཙོ་བོ་རང་སྟོབས་ཀྱིས་རང་ཡུལ་བདེན་བཞིའི་གནས་ལུགས་ལ་ཡིད་ཆེས་པའི་སེམས་བྱུང་དད་པའི་དབང་པོ་གི་མཚན་ཉིད། གཙོ་བོ་རང་སྟོབས་ཀྱིས་རང་ཡུལ་བདེན་བཞི་ཡི་གནས་ལུགས་ལ་སྤྲོ་བའི་སེམས་བྱུང་བརྩོན་འགྲུས་ཀྱི་དབང་པོ་གི་མཚན་ཉིད་བསགས་འདུག་གཙོ་བོ་རང་སྟོབས་ཀྱིས་བདེན་བཞི་ཡི་གནས་ལུགས་ཀྱི་དམིགས་རྣམ་མི་བརྗེད་པར་སེམས་བྱུང་དྲན་པའི་དབང་པོ་གི་མཚན་ཉིད་ཟེར་གི་འདུག་གཙོ་བོ་རང་སྟོབས་ཀྱིས་བདེན་བཞི་ཡི་གནས་ལུགས་ལ་ཡང་ནི་རྩེ་གཅིག་པའི་སེམས་བྱུང་ཏིང་ངེ་འཛིན་གྱི་དབང་པོ་གི་མཚན་ཉིད། གཙོ་བོ་རང་སྟོབས་ཀྱིས་བདེན་བཞི་ཡི་གནས་ལུགས་ལ་རབ་ཏུ་རྣམ་འབྱེད་ཀྱི་སེམས་བྱུང་དེ་ལ་ཤེས་རབ་ཀྱི་དབང་པོ་གི་མཚན་ཉིད། དེ་ཚོ་དབང་པོ་ལྔའི་མཚན་ཉིད་འགྲུབ་ཚར་སོང་ང་། ཚེགས་ཆེན་སྤྱོད་ན། དེ་རྣམས་ཀྱི་མཐར་ཕྱིན་པར་སྦྱར་ཏེ། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་ཨ་ནི་དབང་པོ་ལྔ་ཡི་འཇུག་བྱེད་དུ་ཧའོ་ས་ཙོ། བྱས་ན་ཚེགས་ཆེན་སྤྱོད་ན་ཟེར་དུས་ག་ལ་དགོས། ད་ལྟ་ང་ཚོ་གཙོ་བོ་རང་སྟོབས་ཀྱིས་རང་ཡུལ་ལ་ཡ་བདེན་བཞིའི་གནས་ལུགས་ལ་སྤྲོ་བའི་སེམས་བྱུང་ཙམ་དེ་ཨ་ནི་ག་རེ་ལམ་མ་ཞུགས་ནས་ཡོད་རེད། ད་དེ་ལ་ཚེགས་ཆུང་སྤྱོད་ཀྱི་ཡོད་ན་ག་ལ་སོང་། དེ་རྣམས་ཀྱི་མཐའ་དེ་ལ་ཡ་ཕྱིན་པ་བཞག་ནས་ཕྱིན་པ་ག་རེ་ད། གཙོ་བོ་བདེན་བཞི་ཡི་གནས་ལུགས་ལ་ག་ལ་སོང་ཡ། སྤྲོ་བའི་སེམས་བྱུང་ཟེར་གི་འདུག་བ། སེམས་བྱུང་སུ་གྱུར་པའི་ཕྱིན་པ། དེ་སྦྱར་བ་ཡིན་ན་ག་ལ་སོང་། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་དབང་པོ་ལྔ་ཡི་འཇུག་བྱེད་དུ་སྨྲའོ་ས་འདུག་འོ་དེ་ཡིན་ན་དེ་ལམ་མ་ཞུགས་ག་སོ་དེ། ཚེགས་ཆུང་སྤྱོད་པ་ཡིན་ན་ཕྱིན་པ་སྦྱར་བ་ཡིན་ན། དེ་ཚོ་དབང་པོ་ལྔ་ཡི་མཚན་ཉིད་རེད་གི་རེད། དེ་མ་སྦྱར་བ་ཡིན་ན་ག་རེ་རེད། ད་གིན་ང་ཚོ་དད་པའི་དབང་པོ་མཚན་ཉིད་བཞག་ཡོང་དུས་ག་རེ་བཞག་སོང་། གཙོ་བོ་རང་སྟོབས་ཀྱིས་རང་ཡུལ་བདེན་བཞི་ཡི་གནས་ལུགས་ལ་ཡིད་ཆེས་པའི་སེམས་བྱུང་ཙམ་ལ་ལམ་མ་ཞུགས་ནས་ཡོད་རེད་བ། བྱང་ཆུབ་སོ་བདུན་ནང་ཚན་གྱུར་པའི་དད་པའི་དབང་པོ་དེ་ལ་ལམ་མ་ཞུགས་ནས་ཡོད་མ་རེད་བ། བྱས་ན་དེ་ལ་ཡོང་དུས་ག་ལ་ཡ། བྱང་ཆུབ་སོ་བདུན་ནང་ཚན་གྱུར་པའི་དད་པའི་དབང་པོ་གི་མཚན་ཉིད་དང་ཚེགས་ཆུང་སྤྱོད་པ་ཡིན་ན་དེ་རྣམས་ཀྱི་མཐའ་དེ་ལ་ཕྱིན་པ་སྦྱར་བ་ཡིན་ན་ག་ལ་སོང་། བྱང་ཆུབ་སོ་བདུན་ནང་ཚན་གྱུར་པའི་དད་པའི་དབང་པོ་གི་མཚན་ཉིད་བཞག་གི་རེད། དེ་ག་ནས་བྱང་ཆུབ་སོ་བདུན་ནང་ཚན་གྱུར་པའི་བརྩོན་འགྲུས་ཀྱི་དབང་པོ་གི་མཚན་ཉིད་བཞག་གི་རེད། དེ་མ་གཏོགས་པའི་གི་ད་གིན་གཙོ་བོ་རང་སྟོབས་ཀྱིས་རང་ཡུལ་བདེན་བཞིའི་གནས་ལུགས་ལ་ཡིད་ཆེས་པའི་སེམས་བྱུང་ཙམ་ལ་ལམ་མ་ཞུགས་ནས་ཡོད་རེད། ད་དེ་འདྲའི་གི་སེམས་བྱུང་དུ་གྱུར་པའི་ཕྱིན་པ་བྱེད་ཀྱི་ཡིན་ན་ག་ལ་སོང་། བྱང་ཆུབ་སོ་བདུན་ནང་ཚན་གྱུར་པའི་དད་པའི་དབང་པོའི་མཚན་ཉིད་ས་རེད། དེ་ཡིན་ན་བྱང་ཆུབ་སོ་བདུན་ནང་ཚན་གྱུར་པའི་དད་པའི་དབང་པོ་དེ་ཆོས་ཅན། ཡང་སྦྱོར་ལམ་དྲོད་མན་ཆད་ཡོད་པའི་ཕྱིར། ཡོད་པར་ཐལ། ད་གིན་མཚན་ཉིད་དེ་ལ་བྱས་པ་ཡིན་ན། གཙོ་བོ་རང་སྟོབས་ཀྱིས་རང་ཡུལ་བདེན་བཞི་ཡི་གནས་ལུགས་ལ་ཡིད་ཆེས་པའི་སེམས་བྱུང་དུ་གྱུར་པའི་སེམས་བྱུང་ད་ག་རེ། སེམས་བྱུང་དུ་གྱུར་པ་ཟེར་དགོས་རེད། སེམས་བྱུང་དུ་གྱུར་པའི་མཁྱེན་པ། དེ་ཡུལ་ལམ་དྲོད་མན་ཆད་ཡོད་པའི་ཕྱིར། དྲོད་མན་ཆད་ཡོད་ཡིན་སོང་ཙང་ག་རེ་ཟེར་སོང་། ཡ། ད་ལྟ་ས་མཚམས་དེ་རྨི་ལམ་སྔོན་མ་གསུམ་ལ་བྱས་པ་ཡིན་ན་ག་ལ་སོང་། ཡ། ཡུལ་ལམ་དྲོད་ནས་འབྱུང་བ་མ་ཡིན་པ་ག་དྲོད་མ་ལབ་ད། དྲོད་ཡན་ཆད་ཐོབ་པ་ཟེར་དུས་ག་ལ་ག་པར་སླེབས་ཀྱི་འདུག་དྲོད་ཡན་ཆད་ཐོབ་དུས་ག་ལ་ཡང་དྲོད་རྩེ་མོ་རྩེ་མོ་ནས་སླེབས་མཁན་འདྲ་ཞིག་འདུག་བ། དྲོད་ཡན་ཆད་ཐོབ་པས་ལབ་རོ། རང་འབྲས་འཕགས་ལམ་བྱས་པའི་རང་དབང་དུ་གྱུར་པའི་དད་སོགས་དབང་པོ་ལྔ་པོ་གང་རུང་དུ་གྱུར་པའི་མཁྱེན་པ་ད་ལྟ་རོ། དབང་པོ་ལྔ་དེ། དྲོད་རྩེ་གཉིས་ལ་སྦྱར་དགོས་རེད། ད་ལྟ་རེད་དེ་མཚན་ཉིད་འཁྲུག་ཏུ་བྱས་ན། ད་རང་ངས་གཏུགས་པ་ལ་བསམ་བློ་འཁོར་དེ་གི་དོ། དབང་པོ་ལྔ་དེ་དྲོད་རྩེ་གཉིས་ཀ་ལ་བཞག་དགོས་རེད། དྲོད་རྩེ་གཉིས་ལ་ཀ་ལ་བཞག་འོང་དུས་ག་རེ་རེད། དྲོད་ཡན་ཆད་ཐོབ་པ་ལ་བཞག་དགོས་རེད། བྱས་ན་རྨི་ལམ་སྔོན་མ་སོགས་བྱས་ན་ག་རེ་རེད། དྲོད་ཡན་ཆད་ལ་ཡོད་དུས་དྲོད་དང་རྩེ་མོ་གཉིས་ལ་ཡ། དབང་པོ་ལྔ་རེ་བྱེད། ད་བཟོད་པ་དང་ཆོས་མཆོག་སླེབས་ཡོང་དུས་ཀ་ལ་ཡ་སྟོབས་སླེབས་ཡོང་གི་རེད། བྱས་ན་བཟོད་པ་གི་མཚན་ཉིད་ག་རེ་བཞག་ཤག་གཞུང་ལ་བཟོད་པ་ཡན་ཆད་ཐོབ་པའི་སྒོ་ནས། རང་གི་མི་མཐུན་ཕྱོགས་ཀྱིས་བརྫི་བར་མི་ནུས་པའི་ཕྱིར་སྟོབས་ཟེར་དུས་ག་ལ་ཡང་མི་མཐུན་ཕྱོགས་ཀྱིས་བརྫི་བར་མི་ནུས་པ་ཡིན་སོང་ཙང་ག་རེ་ཟེར། དད་སོགས་དབང་པོ་ལྔ་པོ་གང་རུང་དུ་དམིགས་པའི་མཁྱེན་པ་དེ། བྱང་ཆུབ་ཀྱི་ནང་ཚན་དུ་གྱུར་པའི་རྣམ་བྱང་གི་སྟོབས་ཀྱི་མཚན་ཉིད། དེ་ནི་ལྔ། ད་རྨི་ལམ་སྔོན་གསུམ་ལ་བྱེད་མཁན་ནི་ཁ་སང་ཚུར་ལ་བྱུང་ངེས་སངས་རྒྱས་ས་ཡི་བར་དུ་རེད་བ། རྨི་ལམ་སྔོན་མ་གསུམ་ལ་བྱེད་པ་ཡིན་ན། བཟོད་པ་ཡན་ཆད་མ་གཏོགས་མེད་པའི་ཕྱིར། དེ་ནི་ད་བཟོད་པ་ཡན་ཆད་ལ་སྟོབས་ལྔ་ལ་བྱས་ནས་བཟོད་པ་ཡན་ཆད་བྱེད། དབང་པོ་ལྔ་བྱས་ནས་ག་རེ་སོང་། དྲོད་ཡན་ཆད་རེད་བ། དྲོད་རྩེ་གཉིས་ལ་སྦྱར་བ་རེད་བ། དྲོད་རྟགས་གོང་མ་བྱེད་ཀྱི་ཡིན་ན། བྱས་ཙང་དྲོད་རྩེ་གཉིས་ལ་སྦྱར་བ་ཡིན་ན་རྟགས་གསལ་ག་རེ་གཏོང་བསྡད་ཀྱི་ཟེར་ན་དྲོད་རྟགས་གོང་མ་བྱེད་ཀྱི་ཡིན་ན་ག་རེ་ཆགས་སོང་། ཚོགས་ལམ་སྐབས་སུ་ཡོད་པའི་ཕྱིར། ཡོད་པ་དང་བྱང་ཆུབ་སེམས་དཔའི་ནང་ཚན་དུ་གྱུར་པའི་དད་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། ཏིང་ངེ་འཛིན་གྱི་དབང་པོ། ཨ་ནི་ག་རེ། ཤེས་རབ་ཀྱི་དབང་པོ། འདྲེན་པའི་དབང་པོ་ལྔ་པོ་དེ་ཚོགས་ལམ་སྐབས་སུ་ཡོད་པའི་ཕྱིར། ཡོད་པ་དང་དེ་ནང་བཞིན་མཚན་ཉིད་དེ་ཚོགས་ལམ་སྐབས་སུ་ཡོད་པའི་ཕྱིར། ཡོད་པ་དང་དཔེར་ན་བྱང་ཆུབ་སེམས་དཔའི་ནང་ཚན་གྱི་དད་པའི་དབང་པོ་ལ་སྦྱར་བ་ཡིན་ན། གཙོ་བོ་རང་སྟོབས་ཀྱིས་རང་ཡུལ་བདེན་བཞི་ཡི་གནས་ལུགས་ལ་ཡིད་ཆེས་པའི་སེམས་བྱུང་དུ་གྱུར་པའི་ཨ་ནི་མཁྱེན་པ། དེ་ཚོགས་ལམ་སྐབས་སུ་ཡོད་པའི་ཕྱིར། མཁྱེན་པ་མ་སྦྱར་ན། ཨ་ནི་ག་རེ། ཚིག་རྒྱུན་གཅོད་ན་ལབ་རེད། མཁྱེན་པ་མ་སྦྱར་བ་ཡིན་ན་ག་པ་བ་ལ་ཡོད་རེད། བྱས་ཙང་ལམ་མ་ཞུགས་ནས་འཇུག་པའི་ཕྱིར། ཡ། ཅེས་བྱང་ཆུབ་སེམས་དཔའི་ནང་ཚན་དུ་གྱུར་པའི་རྣམ་བྱང་གི་དབང་པོ་དང་། ཨ་ནི་ག་རེ་ཟེར་སོང་། དེའི་ནང་ཚན་དུ་གྱུར་པའི་དབང་པོ། དེ་དང་དེ་ཁྱད་པར་འབྱེད་དགོས་འདྲ་ཞིག་འདུག་བ། བྱང་ཆུབ་སེམས་དཔའི་གི་ནང་ཚན་དུ་གྱུར་པའི་དབང་པོ་དང་། ཨ་ནི་ག་རེ་ཟེར་སོང་། བྱང་ཆུབ་སེམས་དཔའི་ནང་ཚན་དུ་གྱུར་པའི་རྣམ་བྱང་གི་དབང་པོ། སྤྱིར་བཏང་རྣམ་བྱང་གི་དབང་པོ། ཁྱད་པར་འབྱེད་དགོས་འདྲ་ཅིག་ཡོང་གི་འདུག་བ། དེ་ཁྱད་པར་མི་འབྱེད་ན་ག་རེ་ཆགས་སོང་། དེ་ལྟར་ན་བྱང་ཆུབ་སེམས་དཔའི་ནང་ཚན་དུ་གྱུར་པའི་དད་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། ཨ་ནི་དྲན་པའི་དབང་པོ། ཨ་ནི་ཏིང་ངེ་འཛིན་གྱི་དབང་པོ། ཤེས་རབ་ཀྱི་དབང་པོ་དེ་གི་མཚན་ཉིད་ལ་བསམ་བློ་བཏང་ན་ག་རེ་རེད། བྱས་ཙང་རྨི་ལམ་སྔོན་མ་གསུམ་ལ་བྱེད་ཀྱི་ཡིན་ན་ཚོགས་ལམ་ནས་འཇུག་པའི་ཕྱིར། དེར་ཐལ། ད་ད་ལྟ་ང་ཚོས་ག་རེ་ཟེར་མཛོད་ལུགས་བྱས་པ་ཡིན་ན་ག་རེ་ལབ་སོང་། ག་བ་ནས་བཞག་སོང་། ཨ་ནི་ཐེག་ཆེན་གྱི་ཚོགས་ལམ། མཛོད་ལུགས་བྱས་པ་ཡིན་ཐེག་ཆེན་གྱི་ཚོགས་ལམ། ཐེག་ཆེན་གྱི་ཚོགས་ལམ་ནས་དྲན་པ་ཉེར་བཞག་བྱས་པ་རེད། མེད་ད་ད་ལྟ་ངེས་འབྱིན་ཡན་ལག་བཞི་ལ་སྦྱར་ནས་བཤད་པ་རེད་བ། ཡང་དག་སྤོང་བ། ཨ་ནི་ག་བ་རེད། ཡང་དག་སྤོང་བ་དེ་སྦྱོར་ལམ་དྲོད་བྱེད། རྫུ་འཕྲུལ་གྱི་རྐང་པ་དེ་རྩེ་མོ་བྱེད། ཨ་ནི་དབང་པོ་ལྔ་དེ་བཟོད་པ་ནས་སྦྱར་བ་རེད་བ། བྱས་ན་མཛོད་ལུགས་ལ་བྱས་པ་ད་ཚོད་བཏང་བ་བྱས་ན་བཟོད་པ་ནས་མི་སྦྱར་འཇུག་པ་མི་འཐད་པར་ཐལ། དྲོད་ནས་འཇུག་པའི་ཕྱིར། དྲོད་ནས་འཇུག་པ་ད་གིན་ང་ཚོ་མཚན་ཉིད་ག་རེ།